ཨོ་ཧོ། བཀྲ་ཤིས་བདེ་ལེགས། ད་གསན་གཟིགས་གནང་མཁན་དྲ་གྲོགས་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་ཡ། ཨེ་ནས་ད་ཕྱི་ལོ་2026་གི་སྤྱི་ཟླ་དང་པོའི་ཚེས་25་དེ་རིང་གཟའ་ཉི་མ་རེད། བྱས་ཙང་ད་གངས་ཞེ་པོ་ཅིག་བརྒྱབ་སོང་། སྤྱིར་བཏང་གི་ད་ལྟ་ང་ཚོ་བསྡད་ས་དེ་ད་ལྟ་ཝ་ཤིང་ཏོན་ཌི་སི་ཟེར་བ་རེད་བ། རྒྱལ་སའི་མངའ་ཁུལ་རེད། སོང་ཙང་ཨེ་ནས་དེ་ལ་ཡ་ད་ལྟ་ད་སྤྱིར་བཏང་ཝ་ཤིང་ཏོན་ཌི་སི་ཡོངས་རྫོགས་རེད། འདི་གཅིག་ཕ་གའི་སྤྱི་ཡོངས་ཀྱི་གསལ་བསྒྲགས་བྱས་ནས་ཨེ་ནས་ཕ་གའི་ལས་ཀ་འདི་གའི་མང་ཆེ་མཚམས་འཇོག་བྱས་ཚར་བ་རེད། ཨེ་ནས་ཡང་ལས་ཀ་ཛ་དྲག་ཡོད་མཁན་དེ་འདྲ་ཡིན་པ་ཡིན་ནའི་ཨེ་ནས་གཅིག་སོ་སོས་ཀྱི་ཕ་གའི་ག་རེ་ཟེར་བ། ད་སོ་སོ་ཉིན་རེའི་སྐད་ཅོར་ཡོད་རེད་བ། རྒྱ་གར་གྱི་ཤ་ཀྲུང་ཟེར་གྱི་འདུག་བ། འདི་ཡོད་པའི་སྐབས་ལ་ཡ་ཨེ་ནས་སོ་སོ་ཡོང་བ་ཡིན་ན་ཨེ་ནས་ཕ་གའི་འགན་ཚང་མ་སོ་སོས་འཁྱེར་དགོས་ཡོད། དེ་འདི་འདྲའི་སྐད་ཆ་བཤད་ཀྱི་འདུག་ཨེ་ནས་གཅིག་གི་རྡོ་བ་མོ་ཊ་བརྡབ་སྐྱོན་བྱུང་བ་ལ་སོགས་པ་གནས་ཚུལ་འདྲ་མིན་འདི་འདྲ་བྱུང་བ་ཡིན་ནའི་འདི་གས་སོ་སོས་འགན་འཁྱེར་དགོས་ཡོད། ཨེ་ནས་དེ་མིན་གྱི་ད་ཕ་གའི་ཡོང་ཐུབ་མ་ཡོང་བ་ཡིན་ནའི་ཁྱད་པར་ཡོད་མ་རེད། འོ་འདི་འདྲས་ཀྱི་ཕ་གའི་གསལ་བསྒྲགས་བྱས་ནས་ད་གང་བྱས་དེ་རིང་ཡོངས་རྫོགས་གུང་སེང་བྱས་ནས་ད་ནང་ལ་བསྡད་བཞག་ཡོད་རེད། ཨེ་ནས་ཁ་སང་ད་ལྟ་གནམ་གཤིས་ཀྱི་སྔོན་བརྡ་ནང་ལ་ཡ་ག་རེ་ཟེར་དགོས་རེད། 2026་སྤྱི་ཟླ་དང་པོའི་ཚེས་24་དགོང་དག་འདི་གངས་ཞེ་པོ་ཅིག་རྒྱག་གི་རེད་བྱས་ནས་ད་དེ་ཕ་ག་རྒྱབ་བྱས་ད་དེ་རིང་25་གི་ད་ལྟ་ཕལ་ཆེར་ད་ཆུ་ཚོད་2་པ་རེད། སོང་ཙང་ད་ད་ལྟ་ལམ་ཁ་ཡིན་ནའི་རེད། ག་བ་ཡིན་ནའི་རེད། མོ་ཊ་འགྲོ་མཁན་མི་གཅིག་ཡང་མི་འདུག་ད་ལྟ་འདིའི་སྒང་དེ་གཅིག་གོམ་པ་འདྲ་ཞིག་བརྒྱབ་འགྲོ་བསྡད་ཤག་འོ་འདུག་བྱས་ད་དེ་རིང་གངས་ཡག་པོ་ཞེ་པོ་ཅིག་བརྒྱབ་སོང་། ད་ཉི་མ་གཅིག་གཉིས་བརྒྱབ་པས་རེད་ཤག་ད་ལྟ་ཡང་ཅིག་ཕ་གའི་གངས་ཕ་གའི་ཆུང་ཆུང་འདི་འདྲ་བརྒྱབ་བརྒྱབ་བཞིན་པ་རེད་ཤག་སོང་ཙང་ཨེ་ནས་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་ཡ་བཀྲ་ཤིས་བདེ་ལེགས་དང་ཨེ་ད་ག་ནང་བཞིན་གྱི་ཅིག་ད་ག་རེ་ཟེར་དགོས་རེད། ང་རང་ཚོ་བོད་རིགས་སྤུན་ཟླ་རྣམ་པ་ཚོས་ཡིན་པ་ཡིན་ནའི་ད་ཅིག་གི་ལོ་གསར་པ་རེད། 2026་ལོ་གསར་པ་དང་ཨེ་ནས་ཕ་གའི་ད་ང་རང་ཚོ་ཅིག་ཕ་གའི་ལོ་རྒན་པ་ཡིན་ནའི་ཡ་ད་ལོ་རེ་ལོ་རེ་རྒས་འགྲོ་གི་ཡོད་རེད། དུས་ཚོད་རྫོགས་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ད་མདང་སྐྱེས་པའི་སྤུ་གུ་འདྲ་པོ་ཅིག་ཡིན་པ་ཡིན་ནའི་ད་འདུག་སེ་ཕ་གའི་ལོ་གསར་པ་འགོ་བཙུགས་ནས་འཇིག་རྟེན་འདིའི་ནང་ལ་མི་ཚེ་གསར་པ་ཞིག་འགོ་བཙུགས་ཀྱི་ཡོད་དུས། ད་འདི་གའི་ཚང་མ་ང་རང་ཚོས་དགོངས་པ་བཞག་བྱས་ནས་ཨེ་ནས་ང་རང་ཚོ་ཚང་མས་ཀྱི་ད་ལས་རྒྱུ་འབྲས་དང་དྲང་པོ་བྱེད་ཡ་དང་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་སྒྲུབ་ཡ། བོད་དོན་བདེན་མཐའ་གསལ་ཡ་ད་དེ་ཚོའི་ཐོག་ལ་ཡ་ཨེ་ནས་ཚང་མས་ཀྱི་དགོངས་པ་བཞེས་རོགས་གནང་། བྱས་ནས་ད་དེ་རིང་སེམས་པ་བཟང་པོས་ད་སོ་སོ་གི་སེམས་པ་དཀར་པོ་སེམས་པ་བཟང་པོའི་ཐོག་ནས་ད་ཅིག་ཕ་གའི་རི་ལུང་ཐམས་ཅད་ད་གངས་བརྒྱབ་ནས་དཀར་པོ་ཆགས་བྱས་ནས་འདི་འདྲའི་གི་ད་དུས་ཚོད་ཅིག་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཅིག་ཕ་གའི་ལོ་འདི་བྱ་བ་ལམ་འགྲོ་ཡོང་བ་དང་ཨེ་ནི་དཔལ་འབྱོར་ཕུན་སུམ་ཚོགས་པ་བསམ་དོན་ལས་དོན་འགྲུབ་པའི་བཀྲ་ཤིས་སྨོན་འདུན་དང་ཨེ་ནི་ཚང་མས་གི་ད་ང་རང་ཚོ་ག་རེ་ཟེར་དགོས་རེད། བོད་ཁ་བ་གངས་ཅན། བོད་ཆོས་ལྡན་ཞིང་ཁམས་ཀྱི་ད་ང་རང་ཚོའི་གི་བོད་རྒྱལ་ཁབ་འདི་འདི་འདྲའི་གི་ད་ཆག་དང་འཇིག་ལ་ཉག་ཕྲ་པོ་ཤུགས་ཅིག་གི་སླེབས་བསྡད་ཡོད་དུས། ད་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་59་ལོ་ལ་ད་ཚུར་རྒྱ་གར་ལ་ཡ་ག་རེ་ཟེར་དགོས་རེད། སྐྱབས་བཅོལ་ལ་ཚུར་ཕེབས་བྱས་ནས་དགོངས་པ་རྒྱ་ཆེན་པོ་ཅིག་གསན་ནས་འཛམ་བུ་གླིང་འདིའི་ནང་འདུག་སེ་ཕེབས་ནས་ད་ང་རང་ཚོ་བོད་དོན་ཐོག་ལ་ད་མི་ལོ་60་རེ་གྲངས་ནང་ལ་ད་ཕ་གའི་བོད་པ་ཟེར་ཡ་འདི་ད་འཛམ་བུ་གླིང་ནང་ལ་ཡ་གསལ་བསྒྲགས་དང་ཨེ་ནི་ཕ་གའི་འཛམ་གླིང་རྒྱལ་ཁབ་འདྲ་མིན་ནང་ལ་ཡིན་ནའི་ང་རང་ཚོ་བོད་པ་ཚང་མ་སླེབས་བྱས་ནས་ད་དེ་འདྲའི་གི་གོ་སྐབས་ཡག་པོ་ཞེ་པོ་ཅིག་ང་ཚོར་བྱུང་བསྡད་ཡོད་རེད་བ། སོང་ཙང་དེ་བཞིན་གྱི་ད་ང་རང་ཚོ་ཅིག་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་སྒྲིག་འཛུགས་ཅིག་འདུག་ཕ་གའི་ད་གཏན་འབེབས་ཡོད་བསྡད་པ་འདི་གས་ཧ་ལས་པའི་ཚགས་ཚུད་པོ་ཡག་པོ་ཡོད་བསྡད་ཡོད་རེད། སོང་ཙང་ཨེ་ནི་ད་གལ་ཆེ་ཤོས་དེ་ད་ ད་2026་གི་ད་སླེབས་ལ་ཉེ་བའི་ཉི་མ་ལྔ་དྲུག་ཅིག་མ་གཏོགས་མི་འདུག་བ། འོས་བསྡུའི་སྐབས་ལ་ཡ་ཚང་མས་ཀྱི་ཕ་གི་ག་རེ་ཟེར་དགོས་རེད། དཀོན་མཆོག་དཔང་དུ་བཙུགས་བྱས་ནས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དང་། ང་ཚོ་བོད་མི་ཡོངས་ཀྱི་ཕ་གི་ག་རེ་ཟེར་དགོས་རེད། འདི་གའི་ད་རྩ་དོན་དང་སོ་སོ་སྒེར་གྱི་ཙམ་མིན་པའི་བོད་སྤྱི་པའི་གི་རྩ་དོན་གྱི་ཐོག་ལ་ཡང་ཤུགས་སྐྱོན་རོགས་གནང་། ཨ་ནི་ཕ་གི་ཅིག་སྲིད་སྐྱོང་ཡིན་པ་ཡིན་ནའི་རེད། སྤྱི་འཐུས་ཡིན་པ་ཡིན་ནའི་རེད། ད་ཅིག་ང་རང་ཚོ་ལ་བོད་སྤྱི་པ་ལ་སུས་ཕན་ས་རེད། སུས་ཀྱི་ཕྱག་ལས་གནང་ཐུབ་ས་རེད། ད་འདི་འདྲས་ཅིག་ང་ཚོས་ཀྱི་ཤུགས་སྐྱོན་དགོས་འདུག་མ་གཏོགས། ད་ང་རང་ཚོས་འདུག་བྱེད་ཡ་འདུག་བ། ད་ལྟ་རྡ་རམ་ས་ལ་ཡིན་པ་ཡིན་ནའི་རེད། གཞིས་ཆགས་ཁག་ལ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ཕ་གིའི་གནས་མཇལ་ས་གི་ཆོས་ཀྱི་བྱ་བ་ཆེན་པོ་གནང་ས་གི་ཕ་གིའི་ད་རྟེན་ཁྱད་པར་ཅན་རྡོ་རྗེ་གདན་ལ་ཡིན་པ་ཡིན་ནའི་ཕ་གིའི་ད་ལྷ་གསོལ་དེ་འདྲས་བཏང་བྱས་ནས་པར་དེ་འདྲས་འཁྱེར་བྱས་ནས་ད་རྦད་དེ་ཅིག་ལུང་པ་ཡོད་པའི་རྒྱལ་ཁབ་ཡོད་པའི་མི་ལས་ལྷག་ག་ཅིག་ང་ཚོས་བྱས། ཨ་ནི་ཕ་གིའི་བསང་གསོལ་དེ་ཚོ་བཏང་། འཕྲིན་བཅོལ་དེ་ཚོ་བཏང་། ལྷ་རྒྱལ་དེ་ཚོ་བཏང་བྱས་ནས་ཕ་གིའི་ཞེ་པོ་ཅིག་ཕ་གིའི་ད་ཅིག་རང་རྒྱལ་གཞན་ཕམ་བྱེད་ཡག་གི་ད་ཕ་གིའི་གནས་སྟངས་ཅིག་འདྲ་པོ་ཅིག་དགོངས་པ་བཞེས་ཀྱི་མེད་འགྲོ་བསམ་གྱི་འདུག་བ། མཐའ་མ་དེ་ལ་ནི་ཨ་ནི་བོད་རྒྱལ་ལོ་ཟེར་གྱི་འདུག་བྱས་རྣམ་པ་ཚོས་གསུང་གི་འདུག་ད་གལ་སྲིད་བོད་རྒྱལ་དགོས་ཡོད་ན་ཨ་ནི་ང་རང་ཚོ་ལ་ཕ་གིའི་ཅིག་སྲིད་སྐྱོང་ཡར་བཞེངས་མཁན་བཞི་ཙམ་ཅིག་ཡོད་རེད། འདིའི་ནང་ནས་ད་ང་རང་ཚོ་ལ་སུས་ཕན་ས་རེད། སྤྱི་ལ་སུས་ཀྱི་རྩ་དོན་ཐོག་ལ་ཕན་ས་རེད། འདི་འདྲའི་གི་ཆེད་དུ་ད་མི་སྲིད་སྐྱོང་གི་ཆེད་དུ་འཕྲིན་བཅོལ་བཏང་གི་ཕ་གིའི་རླུང་རྟ་བཏང་འཕྲིན་བཅོལ་བཏང་གི་ཡོད་པ་ཡིན་ནའི། ད་སྲིད་སྐྱོང་བཞི་ཀའི་གི་ཕ་གིའི་ག་རེ་ཟེར་དགོས་རེད། པར་ཡིན་ནའི་རེད། ག་རེ་ཡིན་ནའི་རེད། འདི་གས་ཕ་གིའི་མཉམ་དུ་འདུག་བྱས་བྱས་ནས་ད་གང་བྱས། ང་རང་ཚོ་སྤྱི་པ་རང་ལ་ཕན་པ་ཅིག་མ་གཏོགས་རང་རྒྱལ་གཞན་ཕམ་བྱེད་ཡག་གི་ད་གནད་དོན་འདི་འདྲའི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། དང་པོ་ནས་ང་རང་ཚོ་ཡ་ཀུན་སློང་གནང་ཡག་ཁོ་རང་ཀུན་སློང་འདི་ཡང་དག་པ་ཅིག་སྤྱི་ལ་ཕན་མཁན་ཅིག་ཀུན་སློང་འདི་འདི་ལས་སྤྱི་ལ་ཕན་ཡག་འདི་ལས་ག་རེ་ཟེར་དགོས་རེད། བརྒལ་ནས་ད་རང་རྒྱལ་རང་རྒྱལ་ཡག་དང་ཨ་ནི་ཕ་གིའི་ད་ལྟ་སོ་སོས་ལྷ་གསོལ་རླུང་རྟ་བཏང་བྱེད་ཡག་འདི་ཕ་གིའི་ད་ག་རེ་ཟེར་དགོས་རེད། བོད་སྤྱི་པའི་རྩ་དོན་རང་གི་ཆེད་དུ་མེད་པ་ཅིག་ད་དེ་འདྲའི་གི་ཕ་གིའི་དགོངས་པ་བཞེས་པ་ཡིན་ན་ནི་བློ་ཕམ་ཡག་ཟེར་བ། ད་ང་རང་ཚོ་མཐའ་མ་ད་ང་རང་ཚོ་ཚང་མ་རང་གཞན་གཉིས་ཕུང་གི་རྗེས་ལ་ད་ཅིག་ང་རང་ཚོ་ཕྱག་ལས་གནང་མཁན་དང་ཕ་གིའི་ཅིག་འཛམ་བུ་གླིང་རྒྱལ་ཁབ་ནང་ལ་ཡ་ཨ་ནི་ཕ་གིའི་བོད་དོན་ཐོག་གླེང་སློང་དང་ད་ག་ནང་བཞིན་གྱི་ད་ང་རང་ཚོ་དཔལ་འབྱོར་དེ་མེད་ན་མེད་ཐབས་ཡོད་དུས་ཨ་ནི་བོད་མིའི་སྒྲིག་འཛུགས་དང་རྩ་དོན་གྱི་ཆེད་དུ་རྒྱལ་སྤྱིའི་ད་འཛམ་གླིང་རྒྱལ་ཁབ་སྟོབས་ཆེན་ཁག་ནས་དཔལ་འབྱོར་གྱི་ང་ཚོ་ཕ་གིར་རྒྱབ་སྐྱོར་ཞུ་ཡ་དེ་འདྲ་ཡོད་རེད། ད་ལྟ་ཕར་འདུག་འགྲོ་བསྡད་ཡོད་དུས་དེ་གས་ཡིན་པ་ཡིན་ནའི་རེད། ཨ་ནི་ལྷག་པར་དུ་ང་ཚོ་བོད་པ་དེ་གས་ཆོལ་ཁ་གསུམ་དེ་གས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་མཉམ་དུ་ཁྲིད་ཐུབ་མཁན་ཅིག་མ་བྱུང་བ་ཡིན་ན། དེ་བཞིན་གྱི་ད་ཅིག་རང་བཞིན་གྱི་འཐུས་ཤོར་མང་པོ་ཅིག་འགྲོ་བསྡད་པ་ཡིན་ན། དཔེར་ན་འདས་པའི་ལོ་ད་ལྔ་ཞུ་དགོས་རེད་བ། ད་ལྔ་སླེབས་ལ་ཉེ་བ་ཡོད་དུས་འདིའི་ནང་ལ་ད་ང་རང་ཚོ་དཀའ་ངལ་ག་ཚོད་ཞིག་འཕྲད་བསྡད་ཡོད་རེད། ད་ང་རང་ཚོ་འཐུས་ཤོར་ག་ཚོད་འདྲ་འགྲོ་བསྡད་ཡོད་རེད། ད་ད་ལྟའི་གི་དཔེར་ན་འདས་པའི་ལོ་ལྔ་འདིའི་ནང་ལ་ཅིག་དངུལ་རྩིས་བོད་མིའི་སྒྲིག་འཛུགས་འདི་གས་ཡག་པོ་འགྲོ་ཡག་དང་། ཨ་ནི་དངུལ་རྩིས་འདི་གས་ཀྱི་ཐོག་ལ་དཔལ་འབྱོར་གྱི་ཐོག་ལ་དཀའ་ངལ་མེད་ཡག་འདི་གས་ད་བཀའ་ཤག་གོང་མའི་སྐབས་ལ་ཡ་བཀའ་ཤག་གོང་མ་མ་གྱུར་པའི་སྐབས་ལ་སྤྱི་ཟླ་3་པའི་གྲོས་ཚོགས་ནང་ལ་དངུལ་རྩིས་གཏན་འབེབས་བྱས་ནས་ད་ད་ལྟ་ཕ་གིའི་ཕྱག་ལས་གནང་ཡག་དཔལ་འབྱོར་འབོད་འབུལ་ཐེངས་འདི་དང་འགྲོ་སོང་འདི་གས་ཅིག་སེམས་ཁྲལ་མེད་པ་བཏང་ཐུབ་ཡག་འདི་ད་བཀའ་ཤག་གོང་མའི་ཐུགས་རྗེ་བཀའ་དྲིན་ཆགས་འགྲོ་གི་ཡོད་རེད་བ། ད་བཀའ་ཤག་ད་ལྟའི་བཀའ་ཤག་འདི་གི་མ་འོངས་པའི་གི་ད་ག་ཟེར་རེད། སྤྱི་ཟླ་3་པའི་གི་ད་སྔོན་རྩིས་ནང་ལ་ཡ་ཨེ་ནི་ཕ་གའི་ག་ཟེར་རེད། ད་ ད་ང་རང་ཚོ་བོད་མིའི་སྒྲིག་འཛུགས་སྔོན་ཇུས་གཏན་འབེབས་བྱེད་ཡ་དང་ཨེ་ནི་མདོ་མཛོད་ཀྱི་རོགས་དངུལ་གྱི་ཐོག་ནས་ཨེ་ནི་ཕ་གའི་ག་རེ་ཟེར་དགོས་རེད། ད་ལོ་ལྔ། ག་རེ་ཟེར་དགོས་རེད། 26གི་སྤྱི་ཟླ་ད་གསུམ་པའི་ནང་ལ་སྔོན་རྩིས་གཏན་འབེབས་སྐབས་ལ་ད་ད་ལྟའི་འཛིན་སྐྱོང་འདི་གིས་ད་སྔོན་རྩིས་གཏན་འབེབས་གནང་དགོས་ཡོད་རེད་པ། ལོ་ལྔ་སྔོན་རྩིས་ད་ག་འདྲས་གཏན་འབེབས་གནང་གི་ཡོད་ནའི་འཆར་དངུལ་ག་འདྲས་ཐབས་ཤེས་གནང་ཐུབ་ཡོད་ན་མེད་ན། ད་འདི་ད་ལྟའི་གི་ད་སྔོན་རྩིས་ད་ལྟ་སླེབས་ལ་ཉེ་བའི་སྔོན་རྩིས་གཏན་འབེབས་འདི་གི་འགན་ཚང་མ་ད་བཀའ་ཤག་ད་ལྟའི་བཀའ་ཤག་འགྲོ་བཞིན་པའི་བཀའ་ཤག་འདི་གི་ཐོག་ནས་ད་དཔལ་འབྱོར་ཐབས་ཤེས་གནང་ཐུབ་ཡོད་དམ་མེད། དེ་མིན་གྱི་ད་ཅིག་གནས་སྟངས་ག་འདྲ་ཅིག་གི་ཐོག་ནས་མ་འོངས་པའི་སྔོན་རྩིས་གཏན་འབེབས་གནང་གི་ཡིན་པ། ཡང་མེད་ན་གཏན་འཇགས་མ་དངུལ་ནས་བཏོན་གི་ཡིན་པ། ད་དེ་འདྲའི་གི་ང་ཚོ་བོད་དཀའ་ངལ་ཆེན་པོ་ཞེ་པོ་ཅིག་ད་བོད་ཀྱི་བོད་མིའི་སྒྲིག་འཛུགས་དེ་ཆགས་དང་འཇིག་དང་ད་ག་ནང་བཞིན་གྱི་ད་འདས་པའི་ལོ་ལྔ་ནང་ལ་ཡ་ཅིག་བཀའ་བློན་ཡིན་པ་ཡིན་ནའི་བཀའ་བློན་དེ་གའི་ཕ་གའི་ཆ་ཚང་མེད་པ་བྱས་ནས་བཀའ་བློན་གསུམ་མ་གཏོགས་མེད་བྱས་ནས་ཨེ་ནི་སྲིད་སྐྱོང་ཁོང་གིས་སྲིད་སྐྱོང་ཡ་དང་མཉམ་དུ་བཀའ་བློན་ཞིག་གིས་ཕ་གའི་འགན་འཁུར་དེ་གའི་སྣོམ་བྱས་ནས་ད་གང་ཅི་ང་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་བ། ད་ང་རང་ཚོ་བོད་པའི་ནང་ལ་མི་ཡོད་རེད་པས་ཟེར་ན་མི་ཞེ་པོ་ཅིག་ཡོད་རེད། ད་ཕྱག་ལས་གནང་ཐུབ་མཁན་བཀའ་བློན་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཕ་གའི་ཅིག་ཕྱག་ལས་གནང་མཁན་གྱི་ཡོན་ཏན་ཡོད་པ་ལྷག་བསམ་ཡོད་པ་མང་པོ་ཡོད་རེད་དེ་ད་བསྐོས་གནང་གི་མི་འདུག་བ། ཁོང་རང་གི་ཕ་གའི་རྒྱབ་སྐྱོར་གནང་མཁན་དང་སྤྱི་ཚོགས་ནང་ལ་ཡ་ཨེ་ནི་རྙོག་དྲ་བཟོས་རྙོག་གླེང་བཟོས་བྱས་ནས་དེ་འདྲའི་གི་ཨེ་ནི་ཕ་གའི་ག་རེ་ཟེར་དགོས་རེད། འཐེན་འཁྱེར་ཤུགས་ཆེན་པོ་ཡོད་མཁན་ད་དེ་འདྲའི་ཡར་བསྐོས་ཡོང་དུས་སྤྱི་འཐུས་གྲོས་ཚོགས་ནས་དེ་ཡར་བཀའ་བློན་ལ་ཕ་གི་བསྐོས་གནང་ཡ་མོས་མཐུན་གནང་ཡ་ཐུགས་འདོད་གནང་གི་མི་འདུག་བ། དེ་གནང་གི་མ་རེད་བ། གལ་སྲིད་དེ་ཡར་སླེབས་པ་ཡིན་ན་ཨེ་ནི་དེ་ད་དེ་གས་ཕ་གི་རུབ་རུབ་བྱས་བྱས་ནས་ཨེ་ནི་ཁོང་རྣམ་པ་ཚོས་ད་ག་རེ་བོད་མིའི་སྒྲིག་འཛུགས་འདི་ཕ་གི་ཅིག་ག་རེ་ཟེར་དགོས་རེད། བཟོ་ལྟ་འདྲ་ཅིག་མ་བཟོ་ན་ག་རེ་བཟོས་བཟོས་འདྲ་པོ་ཆགས་འགྲོ་གི་ཡོད་རེད་བ། དེ་འདྲའི་གི་ཐོག་ནས་ད་དཀའ་ངལ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད། སོང་ཙང་ཨེ་ནི་ད་ང་རང་ཚོས་གཟབ་གཟབ་བྱས་ནས་བརྟན་པོ་བྱས་ནས་ཡག་པོ་བྱས་ནས་མ་གནང་བ་ཡིན་ན་མ་འོངས་པ་ལ་ཡ་དེ་སྔ་ད་བཀའ་བློན་གསུམ་མ་གཏོགས་བསྐོས་གནང་ཡོད་མ་རེད། གྲོས་ཚོགས་ནང་སྣོམ་ཡོད་མ་རེད། ད་ལྟའི་ད་ག་རེ་ཟེར་ཡོང་རྒྱུ་སླེབས་ལ་ཉེ་བའི་ད་འོས་བསྡུའི་ལམ་གྱི་ཐོག་ནས་ཨེ་ནི་སྲིད་སྐྱོང་རང་འཇགས་ཕེབས་པ་ཡིན་ན་ད་མ་འོངས་པ་ལ་ཡ་བཀའ་བློན་ཅི་ཡང་མ་བསྐོས་པ་ཡིན་ནའི་ད་ཧ་ལམ་བྱེད་ཡས་མི་འདུག་ཨ། གཅིག་འདི་རེད་ཤག་གཉིས་པ་འདི་ཨེ་ནི་ད་ལྟ་ག་རེ་ཟེར་དགོས་རེད། ད་སྲིད་སྐྱོང་ལས་ཐོག་ཡིན་པ་ཡིན་ནའི་ད་མི་མང་ལ་ཡ་བགྲོ་གླེང་གནང་ཡ་དང་མ་འོངས་པའི་ལས་འཆར་དང་ད་ག་ནང་བཞིན་གྱི་ཕ་གའི་འཆར་གཞི་དང་ཨེ་ནི་ལྷག་བསམ་སེམས་ཤུགས་ཨེ་ནི་སྤྱི་དོན་གྱི་ཐོག་ལ་ངས་འདི་འཆར་གཞི་བང་བསྒྲིགས་ཡོད། ལས་ཀ་འདི་བྱེད་ཡ་གི་འདི་ཡོད་ཟེར་ཡ་འདི་འདྲ་ད་ལྟ་གང་ཡང་གསུང་གི་མི་འདུག་བ། འདི་ཡིན་དུས་ཙམ་མས་ཨེ་ནི་མ་འོངས་པ་ལ་ཡ་སྲིད་སྐྱོང་ཕེབས་ཕྱག་ལས་གནང་འཐུས་ཤོར་ཆེན་པོ་ཞིག་དང་ང་ཚོ་ཆགས་དང་འཇིག་ལ་དེ་འདྲའི་གནས་ཚུལ་འདྲ་བྱུང་བ་ཡིན་ན་སྲིད་སྐྱོང་མཆོག་གིས་ཨེ་ནི་ངས་གི་ནི་འོས་ཤོག་བླུག་རོགས་བྱེད་ལབ་མེད། ངས་གི་ནི་ད་མི་མང་ཁོ་རང་ཚོའི་འདོད་པ་བྱས་ནས་ང་ལ་འོས་ཤོག་སྤྲད་མ་སྤྲད་ཁོ་རང་ཚོའི་འདོད་པ་རེད་འདུག་སྐད་ཆ་བཤད་བཞག་ཡོད། མི་མང་གི་འོས་བླུག་རེད། ང་ག་རེ་བྱེད་དགོས་རེད་ལབ་པ་ཡིན་ན་ད་ག་རེ་གནང་གི། འདི་ཡིན་དུས་ཙམ་མས་ད་དེ་ཚོ་གནས་ཚུལ་ཚང་མ་ད་ལྟ་ཕ་གི་རྡོ་རྗེ་གདན་དང་ད་ག་ནང་བཞིན་རྡ་རམ་ས་ལ་དང་ཨེ་ནི་གཞིས་ཆགས་མོན་གྷོ་ལ་སོགས་པ་བེ་ལ་ཀོ་བི་ལ་སོགས་པ་ཕ་གི་ལ་རླུང་རྟ་བཏང་མཁན་ཚོས་མཁྱེན་གྱི་ཡོད་རེད། མཁྱེན་གྱི་མཁྱེན་གྱི་ལ་ད་ང་ཚོའི་བོད་པའི་རྩ་དོན་འདི་དོར་བ་ཡིན་ན་བློ་ཕམ་ཞེ་པོ་ཆགས་འགྲོ་གི་ཡོད་རེད། སོང་ཙང་འདི་གའི་ཚང་མ་དགོངས་པ་ཡག་པོ་བཞེས། ཨེ་ནི་འོས་བླུགས་པའི་སྐབས་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་མཇལ་ཡག་དང་ཨེ་ད་ག་རང་བཞིན་གྱི་གང་ཟག་ད་ང་འདྲ་བོ་གཅིག་གིས་འོས་ཤོག་གཅིག་བླུག་གི་ཡོད། ད་གང་ཅི་སྲིད་སྐྱོང་ལ་ཡིན་ནའི་སྤྱི་འཐུས་ཡིན་ནའི་འོས་ཤོག་བླུག་གི་ཡོད་རེད། འོས་ཤོག་བླུགས་པའི་སྐབས་དེ་ལ་གཅིག་སོ་སོ་ཙམ་མིན་པ། སོ་སོའི་རྒྱབ་ལ་ བོད་ཁ་བ་གངས་ཅན་གྱི་མི་སྟོང་ཕྲག་མང་པོའི་ཚབ་བྱས་ནས་ཕ་གི་འོས་ཤོག་བླུག་གི་ཡོད་པའི་དགོངས་པ་བཞེས་ནས། ད་གང་བྱས་སྤྱི་ལ་ཕན་པ། རྩ་དོན་ལ་ཕན་པ། ཨེ་ནས་སོ་སོ་ཡིན་ནའི་རྗེས་ལ་འགྱོད་པ་མེད་པ། ཨེ་ནས་ཕ་གི་ག་རེ་ཟེར་དགོས་རེད། ད་ལོ་འདི་བྱམས་བརྩེའི་ལོ་དང་། ཨེ་ནས་ཕ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་པའི་ལོ་ཡིན་དུས། ང་ཚོས་ཕྱག་མཆོད་པ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། བྱས་པ་ནང་བཞིན་གྱི་ད་ཕ་གི་དཔང་པོ་ཕེར་བ་ཅིག་དྲང་པོ་ཅིག་ཐོག་ནས། ཨེ་ནི་ཕ་གི་ག་རེ་ཟེར་དགོས་རེད། སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། ཁོང་རྣམ་པ་ཚོ་ལ་འོས་འཕེན་ནས་ད་ང་ཚོ་བོད་དེ་སྐྱབས་རོགས་གནང་། ད་མི་མང་རྣམ་པ་ཚོས་འགན་ཡིན་གཅིག་མིན་གཅིག་བཞེས་དགོས་འདུག་ད་ང་འདྲ་པོ་འདི་འདྲ་ཡིན་པ་ཡིན་ན་སྤྱི་པའི་ཐོག་ལ་སྐད་ཆ་བཤད་མ་བཤད་རང་བཤད་ཐུབ་ཀྱི་འདུག་ག་རེ་ཞུས་པ་ཡིན་ན་ད་བཟོད་ཀྱི་མི་འདུག་བ། ཨེ་ནི་འདི་ཡིན་དུས་ཙམ་མས། ད་ད་རེས་གངས་ཡང་ཞེ་པོ་རྒྱག་གི་འདུག་ད་གངས་རྒྱག་གི་ཡོད་རེད་དེ། ཕྱི་ལོགས་ལ་འཁྱམ་འཁྱམ་འདྲ་པོ་བྱས་བྱས་ནས། ཨེ་ནི་ཅིག་ག་རེ་ཟེར་དགོས་རེད། ད་ང་རང་ཚོ་བོད་ཁ་བ་གངས་ཅན་ཡིན་དུས་ཡང་གངས་དང་དུ་རྒྱབ་བྱས་ཏེ་སྐྱིད་པོ་འདྲ་ཞིག་འདུག་བ། འདི་ཡིན་དུས་ཙམ་མས། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨེ་ནི་སྐུ་ཚེ་རིང་པོ་བཞུགས་ཡས་དང་། སྐུ་ཚེ་བསྐལ་བརྒྱར་བརྟན་པ། ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་པ། བོད་དོན་བདེན་མཐའ་གསལ་བའི་བཀྲ་ཤིས་སྨོན་འདུན་དང་། ཨེ་ནི་གཅིག་ཕྱི་ལོ་2026་གི་ད་སྔོན་འགྲོའི་འོས་གཞི་འདིའི་ནང་ལ་ཡ་བོད་སྤྱི་ལ་ཕན་པའི་གི་ད་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། དེ་འདྲས་ཅིག་ཡར་ཕེབས་ཐུབ་ཡ་གི་ཨེ་ནི་གུས་པ་སྐལ་བཟང་ཚེ་རིང་གིས་ཝ་ཤིང་ཏོན་ཌི་སི་མངའ་ཁུལ་ཝིར་ཇི་ནི་ཡ་ནས་སྨོན་འདུན་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་།